ད་རེས་རྣམ་པ་ཚོ་གི་མདུན་དུ་བཅར་ནས་རྣམ་པ་ཚོ་རེ་གཅིག་གི་ང་ནང་བཀའ་བཀྱོན་འདྲ་བོ་དེ་འདྲ། མི་གིས་ག་རེ་བཤད་ཀྱི་འདུག་ལྟ་དགོས། མི་གིས་ག་རེ་བཤད་ཀྱི་འདུག་ལྟ་དགོས་ལབ་འདུག་ངས་ནམ་རྒྱུན་རེ་ནས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཨ་ནི་མི་གིས་ག་རེ་བཤད་ཀྱི་འདུག་ཨ་མཆོག་ཉན་གྱི་ཡོད་རེད། མི་སུས་བཤད་ཁྱད་པར་ཡོད་མ་རེད། འདི་སྐད་ཆ་ཉན་གྱི་ཡོད་རེད། དེབ་དེ་ཚོ་ཐོག་འབྲི་བཞག་རྒྱུ་དེ་ཚོ་ངས་ཀློག་གི་ཡོད་རེད། དེ་མི་ཚད་ཀྱི་ག་རེ་བྱས་ཟེར་ན། དེ་ཉིད་ཀྱི་མི་གིས་བཤད་བཞག་རྒྱུ་དེ་འབྲི་བཞག་རྒྱུ་དེ་ལ་ཡིད་ཆེས་བྱེད་ཀྱི་ཡོད་མ། ངས་དེའི་ཐོག་ནས་ཡང་བསྐྱར་ཞིབ་བསྡུར་བྱས། ཞིབ་འཇུག་བྱེད་ཀྱི་ཡོད། བསམ་བློ་བཏང་གི་ཡོད། བརྟག་དཔྱད་བྱེད་ཀྱི་ཡོད། དེ་ཡང་བརྟག་དཔྱད་བྱེད་ཡ་དེ་ཡང་སོ་སོའི་གི་འདོད་པའི་གི་རྗེས་སུ་འགྲོ་བ་མ་ཡིན་པ་བྱས་ནས། དངོས་གནས་དྲང་གནས་ཀྱི་ཤེས་རབ་ཀྱི་རྩལ་དུ་བཏོན་འདུག་བྱས་ནས་ཀྱི། ད་ལྟ་ང་ཚོས་སེམས་བྱུང་ནང་ལོགས་ནས་མ་འགྲོ་བ་ཡིན་ན། སེམས་བྱུང་ང་ཚོས་རྩ་ཉོན་དྲུག་དང་ཉེ་ཉོན་20་དང་གཞན་14་དང་དེ་ཚོའི་གི་རྗེས་སུ་མ་འགྲོ་བ་བྱས་ནས། གཙོ་བོ་ག་རེ་བྱས་ཙང་དེ་ཡང་མ་ཚད་ཀུན་འགྲོ་ལྔ་གི་རྗེས་སུ་ཡང་མ་འགྲོ་བ་བྱས་ནས། ཡིད་མངོན་ལྔ་ཡི་གི། འདུན་པ་མོས་པ་དྲན་པ་ཏིང་ངེ་འཛིན་ཤེས་རབ་ལྔ་ཡི་གི་དོན་ཐོག་ལྟ་བུའི་ཐོག་ནས་གནས་ཚུལ་མང་པོ་ཅིག་ད་ཞིབ་བསྡུར་གནང་བྱས། རྣམ་པ་ཚོ་གི་ཐོག་མཐའ་མཇུག་བསྙད་གནང་བྱས། རྣམ་པ་ཚོ་ནང་ད་གང་བསྙད་ཐུབ་པ་དེ་རྣམ་པ་ཚོ་འདི་ནང་ཅིག་བྱས་ཡོད་ད། དགོངས་འགྲེལ་ལབ་ན་མི་འདུག་འགྲེལ་པ་ཟེར་ན་མི་འདུག་མཉམ་སྤྱོད་ཟེར་ན་མི་འདུག་དེ་འདྲས་ཅིག་རྣམ་པ་ཚོ་ནང་ནམ་རྒྱུན་ནས་ཐབས་ཤེས་དེ་འདྲས་བྱས་འདུག་ཡོད། ད་དེ་འདྲ་སོང་ཙང་དེ་ཉིད་ཀྱི་རྣམ་པ་ཚོ་ནང་ད་ངས་ནམ་རྒྱུན་རེ་མི་བཤད་ད་མི་གི་ད་གི་སྐད་ཆ་བཤད་བཤད་འཇོག་དང་ནི་མི་གི་བརྙན་ད་དེ་ཚོ་ལྟ་གི་ཡོད་གི། ད་ངས་རྣམ་པ་ཚོ་ནང་ཉིན་ཁ་ཤས་ཀྱི་རིང་ལ་ནི་དཔང་རྟགས་ཁ་ཤས་ཤིག་བསྟན་ངེས་འགྲོ་གི་འདུག་དཔང་རྟགས་ག་རེ་བསྟན་ངེས་འགྲོ་ཟེར་ན། ང་ཚོ་མཉམ་དུ་ནང་ཨ་ནི་འདུག་སེ་བྱས་ལྟ་ཡག་གི། ཨ་ནི་ཚང་མ་ད་ང་ཚོས་སྟོན་ཐུབ་མ་ཐུབ་ན། ཨ་ནི་སྤྱི་ཚོགས་ནང་ལོགས་ཆོས་བཤད་འཇོག་གི་སྒྲ་ཁང་དང་དེ་འདྲའི་ག་ལ་གང་འཚམ་ཅིག་ང་ཚོས་ལྟ་དགོས་བསམ་ཡོད། ག་རེ་བྱས་ཙང་ཁྱད་པར་དུ་ང་ཚོས་དོགས་པ་ཡོད་ས་གི་དོགས་གཞི་གི་གནས་ཅིག་ཡོད་རེད། འོང་དེ་གས་བྲིས་ཏེ་ཚང་མ་ནང་ལོགས་ཅིག་ལྟ་དགོས་བསམ་ཡོད་རེད། ཨ་ནི་ད་རེས་ང་སྒྲ་ཁང་གི་རྣམ་པ་ཚོར་མཉམ་སྤྱོད་བྱས། ང་ཚོ་ཚང་མ་དེའི་ཐོག་ནས་ཅིག་ལྟ་ཡ་ཡིན་ཟེར་རྣམ་པ་ཚོར་དེ་ཞུ་འདོད་བྱུང་། ཁ་སང་ཉེ་ཆར་བོད་མི་མང་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ད་དེ་སྔ་བཀའ་ཤག་གི་ཁྲིམས་འཆར་བྱས། ཨ་ནི་ད་ལྟའི་སྤྱི་འཐུས་རྒྱུན་ལས་སྤྱི་འཐུས་ཀྱི་ཨ་ནི་ཚོགས་ཆུང་བཙུགས་པའི་ཁྲིམས་འཆར་འདི་དང་འབྲེལ་བའི་ཐོག་ནས་ཨ་ནི་ཚིག་ཁ་ཤས་ཞུས་ན་བསམ་སོང་བ། དེ་ཡིན་དུས་ཙམ་པ་ལ་ད་ལྟའི་གི་ཁྲིམས་འཆར་དང་འབྲེལ་བའི་ཐོག་ནས་ད་ལྟ་ངེད་ཀྱི་གྲོས་ཚོགས་ནང་གི་བརྙན་ཐུང་ཅིག་ད་ལྟ་ངའི་ངོ་དེབ་ལ་བཞག་བཞག་ཡོད། རྣམ་པ། འབོད་སྐུལ་དེ་ཞུ། ཐབས་ཤེས་ཅིག་ངེས་པར་དུ་བཏོན་གནང་རོགས་གནང་ཞེས་ནས་འབོད་སྐུལ་དེ་ཞུ་ཡ་ཡིན། ང་ཚོ་གི་གནས་སྟངས་ལ་གཞིགས་པ་གི་མ་འོངས་པ་ལ་དཀའ་ངལ་ག་འདྲ་ཞིག་འཕྲད་པ་ནས་དེ་མ་ཚད་ཡག་གི་ཆེད་དུ་དེ་ཡིན་པ་ཡིན་དུས་ཙམ་པ་ལ་ཡ་ཀུན་སློང་ལ་བལྟས་ནས་གཅིག་བྱས། ཚོགས་ཆུང་གི་དེ་ལ་ཡ་དོན་དག་ཅིག་ཐོག་ནས་དཀའ་ལས་བརྒྱབ་པ་གཉིས། དེ་འདྲ། ཡིན་ན་ཡང་གྲོས་ཚོགས་ཀྱི་ངོས་ནས་སྐབས་17་ཐག་མ་བཅད་ན་སྐབས་18་ཀྱི་ལག་པ་འཆང་དགོས་ཡ་དང་འགན་འཁུར་དགོས་ཡ་དང་སྒྲུབ་དགོས་ཡ་ཅིག་རེད་ཟེར་ཞུ་འདོད་བྱུང་སོང་། ང་རང་ངོས་ནས་རྒྱབ་སྐྱོར་ཡོད་ཟེར་ཡ་ཡིན། ཨེ་ཙི་དེ་འདི་ལ་རྒྱབ་སྐྱོར་ཆ་ཚང་ཡོད་ཞུ་གི་ཡིན། འདུག་ཚང་མ་སོ་སོ་རེ་བ་ན་མཐའ་གཅིག་ཏུ་འདི་ལ་རྒྱབ་སྐྱོར་ཞུ་གི་ཞུ་ཡིན། ཐུགས་རྗེ་ཆེ། ཐུབ་པས་ལ་ང་རང་གི་ངོས་ནས་རྒྱབ་སྐྱོར་ཡོད་ཞུ་ཡིན། མ་བྱིན་པ་ཡིན་ན་མ་འོངས་པ་དེ་འདྲའི་གནས་ཚུལ་ཞིག་བྱུང་བ་ཡིན་ན། ཨོ་དེའི་སྐབས་ལ་སྐབས་17་པ་གི་འགྲིག་མི་འདུག་ག་ཟེར་ཡ་གི་གནས་ཚུལ་ཞིག་ཐོན་གི་རེད་བསམ་གི་ཡོད། བསྐྱར་བཅོས་འདི་ལ་ནི་རྒྱབ་སྐྱོར་ཞུ་གི་ཡོད་ལ། ཨ་ནི་བྱས་ཙང་ངའི་ངོས་ནས་ད་རིང་ཡིག་ཆ་འདི་ལ་ཡང་རྒྱབ་སྐྱོར་ཞུ་གི་ཡོད་ཞེས་དེ་ཞུ་འདོད་ཆེ། 100%་རྒྱབ་སྐྱོར་ཡོད། འདི་ལ་རྒྱབ་སྐྱོར་ཞུ་ཡིན་ན་ད། འདི་གང་ལ་རྒྱབ་སྐྱོར་སྐྱེ་དགོས་རྒྱུ་མཚན་འདི་རེད། འདི་སུ། ཡིག་ཆ་35་པ་ལ་རྒྱབ་སྐྱོར་ཡོད་ཟེར་དེ་ཞུ་ཡིན། འདི་35་པ་ཁ་མ་ཁྲིམས་35་ལ་རུང་དང་། འདི་གཟིགས་རོགས། འདི་གཟིགས་ཡས་འདི་ད་ལྟའི་གི་ངེད་ཀྱི་བརྙན་ཐུང་འདི་དང་དཔེ་འབྲེལ་བ་ཆགས་བསྡད་ཀྱི་ཡོད། དེ་དང་འདི་ཡིན་དུས་ཙམ་པ་ལ་ད་རྣམ་པ་ཚོ་གིས་གཟིགས་ཡོད་རེད། ད་ལྟའི་གི་བཀའ་ཤག་གི་ཁྲིམས་འཆར་ལབ་ན་ཡིན་ར། ཨ་ནི་སྤྱི་འཐུས་ཚོགས་ཆུང་གི་ཁྲིམས་འཆར་ལབ་ན་ཡིན་ར། སྤྱི་འཐུས་རྒྱུན་ལས་འདི་གི་ཨ་ནི་ཁྲིམས་འཆར་འདི་ལ་ཨ་ནི་རྒྱབ་སྐྱོར་གནང་མཁན་ལ་གཅིག་གཟིགས་དང་ར། འདི་བརྙན་ཐུང་འདི་ངས་ངོ་དེབ་ནང་བཞག་བཞག་ཡོད། འདི་གཟིགས་དགོས་དེ་དཔེ་གནད་འགག་ཆེན་པོ་ཆགས་བསྡད་ཀྱི་འདུག་ད་རེས་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ད་མགོ་ལ་བྱུག་མཁན་ཚོ་གིས་ཤེས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་དགོས་ཀྱི་རེད། ཇག་སྒྲུབ་དགོས་རེད། རྩ་དོན་ཁ་ལ་འཁྱེར་ནས་རྒྱལ་བ་རིན་པོ་ཆེ་ཁ་ལ་འཁྱེར་ནས་ཨ་ནི་སྤྱི་ཚོགས་དཀྲུག་མཁན་རེད། སྒྲིག་འཛུགས་གཏོར་མཁན་རེད། མང་པོ་ཅིག་ང་ཚོ་བཤད་བསྡད་ཀྱི་ཡོད་རེད་བ། ཡིན་པ་ཡིན་ན་ང་རང་ཚོ་ཁྲིམས་འཆར་འདི་ལ་རྒྱབ་སྐྱོར་གནང་མཁན་ལ་གཅིག་གཟིགས་པ་ཡིན་པ་ཡིན་ན། དེ་རྒྱབ་སྐྱོར་གནང་མཁན་གྱི་ཁྲིམས་འཆར་ལ་རྒྱབ་སྐྱོར་གནང་མཁན་དེ་ཚོ་དེ་སྔ་ཕྱི་ཟླ་3་པའི་གྲོས་ཚོགས་སྐབས་ལ་ཨ་ནི་ད་ལྟ་བཀའ་ཤག་གིས་ཡང་སྔོན་རྩིས་བཀའ་འཁྲོལ་སྔོན་རྩིས་ཀྱི་བཀའ་འཁྲོལ་ཅིག་ཞུས་ཡོད་རེད་བ། ས་ཡ་4་གི་ཐོག་ནས། འོ་འདི་ལ་རྒྱབ་སྐྱོར་གནང་མཁན་ཚོ་གིས་ད་ག་རང་རྒྱབ་སྐྱོར་གནང་བསྡད་ཡོད་རེད། དེ་དུས་ང་རང་ཚོ་གི་ད་ལྟའི་གི་ཁྲིམས་འཆར་འདི་ལ་རྒྱབ་སྐྱོར་གནང་མཁན་མི་དེ་ཚོ་མཁྱེན་དགོས་དེ་དཔེ་གནད་འགག་ཆེན་པོ་ཡོད་པའི་ཐོག་ནས། སོ་སོ་གི་ད་ལྟའི་གི་བརྙན་ཐུང་འདི་སུས་བཟོས་ཡིན་ན་ངས་ཧ་གོ་མེད་རོ། ཡིན་པ་ཡིན་ན་འདི་བརྙན་ཐུང་འདི་ཅིག་དཔེ་སྙིང་རྗེ་པོ་ཞིག་བཟོས་འདུག་བཀའ་ཤག་གི་ཁྲིམས་འཆར་འདི་ལ་རྒྱབ་སྐྱོར་གནང་མཁན་མི་གཅིག་གཅིག་གཉིས་གཉིས་ཤིག་སྟོན་དགོས་ཏེ། འདས་པའི་གི་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་གནས་སྟངས་མང་པོ་བྱུང་ཡོད་རེད། དཔེར་ན་ཆ་བཞག་ན་སྐབས་16་པའི་གྲོས་ཚོགས་ནང་ལ་ཡིན་པ་ཡིན་ནའི། ཅིག་ཁྲིམས་ཞིབ་པ་གསུམ་སྡེབ་གཅིག་ལ་གནས་དབྱུང་བཏང་ཚར་བའི་རྗེས་ལ་སྤྱི་ཟླ་5་པའི་གྲོས་ཚོགས་ཚོགས་ཡས་ཀྱི་གནས་སྟངས་ཅིག་དེ་ཨ་ནི་སྤྱི་འཐུས་ཀྱི་རྒྱུན་ལས་ཀྱི་འདུག་བཏང་ཡོད་རེད་དེ། ཡིན་པ་ནས་སྤྱི་འཐུས་འདི་ནང་ལ་སྤྱི་འཐུས་རིགས་གཅིག་གིས་ཨ་ནི་གྲོས་ཚོགས་འཕར་མ་དེ་ལ་ཆ་ཤས་མ་ལེན་བྱས། ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལ་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་འཕྲད་རེད་བ། ད་འདི་དཀའ་ངལ་དེ་ག་རེ་བཞིན་འཕྲད་རེད། ག་འདྲས་འཕྲད་རེད་ལབ་པ་ཡིན་ན། ད་སྤྱི་འཐུས་ཁག་ཅིག་གིས་ཨ་ནི་གྲོས་ཚོགས་ཀྱི་ཐག་གཅོད་དེ་ལ་འདོད་པ་མེད་པ་དང་། གང་ཟག་གསུམ་ཁྲིམས་ཞིབ་པ་གང་ཟག་གསུམ་དེ་གནས་དབྱུང་བཏང་བའི་རྒྱུ་མཚན་ཟེར་ན། སྒྲིག་འཛུགས་ལས་གང་ཟག་གལ་ཆེ་བ་བརྩི་བའི་ཐོག་ནས་ཨ་ནི་སྤྱི་འཐུས་གྲོས་ཚོགས་ཚུགས་ཡས་དེ་མ་ཚུགས་པ་རང་མ་ཡོང་བྱས། གྲོས་ཚོགས་ཀྱི་གྲུབ་ཆ་མ་ཚང་བའི་ཐོག་ནས་ཨ་ནི་གྲོས་ཚོགས་ཚུགས་མ་ཐུབ་པའི་གནས་སྟངས་བྱུང་རྗེས་ང་རང་ཚོ་ལ་དཀའ་ངལ་ཤུགས་ཆེན་པོ་འཕྲད་ཡོད་རེད། དཀའ་ངལ་འཕྲད་པ་མ་ཟད་མཐའ་མ་དེ་ལ་རྒྱལ་བ་རིན་པོ་ཆེ་ལ་སྙན་སེང་ཞུ་དགོས་པའི་གནས་སྟངས་ཆགས་རོགས། ད་དེ་ཚོ་འགྲོ་དེ་ནི་རྒྱལ་བ་རིན་པོ་ཆེ་ཐུགས་དཀྲུག་མཁན་གྱི་ལས་གཞི་ཆགས་བསྡད་ཡོད་རེད། འདི་ཐུགས་དཀྲུག་མཁན་གྱི་ལས་གཞི་འདི་སུ་གིས་བརྩམས་པ་རེད། སུ་གིས་བྱས་པ་རེད་ན། སྐབས་དེ་དུས་སྐབས་16་གི་སྤྱི་འཐུས་ནང་ལོགས་ལ། མདོ་སྨད་ཀྱི་སྤྱི་འཐུས་10་དང་དབུས་གཙང་སྤྱི་འཐུས་བརྒྱད། བསྡོམས་པའི་སྤྱི་འཐུས་18་ཀྱིས། ཨ་ནི་གྲོས་ཚོགས་འཕར་མ་དེར་ཆ་ཤས་མ་ལེན་པའི་རྒྱུ་མཚན་གྱི་ཐོག་ནས། ཨ་ནི་དམ་བཅའ་ཕུལ་ས་མེད་པའི་གནས་སྟངས་ཆགས་རོ། དངོས་གནས་བྱས་ན་སྤྱི་འཐུས་ཀྱི་ལས་འགན་ག་རེ་རེད་རོ། དཀའ་ངལ་ཡོད་བསྡད་པ་དེ་སེལ་ཡས་དེ། བཅའ་ཁྲིམས་ལ་བསྐྱར་བཅོས་བྱས་པའི་ཐོག་ནས་དཀའ་ངལ་སེལ་ཡས་དེ་སྤྱི་འཐུས་ཀྱི་ལས་འགན་ཆགས་ཀྱི་ཡོད་རེད། སྐབས་དེ་དུས་ཡིན་པ་ཡིན་ན་སྤྱི་འཐུས་16་གིས་དྲང་པོ་བཤད་ན་གྲོས་ཚོགས་ཁོ་རང་མ་ཚོགས་ནས་དཀའ་ངལ་དེ་སྤྲད་པ་རེད་བ། ཡིན་པ་ཡིན་ན་སྐབས་དེ་དུས་ཀྱི་དཀའ་ངལ་སྤྲད་མཁན་དེ་སྤྱི་འཐུས་དེ་ཚོ་རེད། ང་རང་ཚོ་སྤྱི་ཚོགས་ནང་བཤད་མཁན་ཡོད་མ་རེད། རེད་བ། དངོས་གནས་བྱས་ན་སྤྱི་འཐུས་16་དེ་ལ་བཤད་དགོས་ཀྱི་ཡོད་རེད། 18་དེ་ལ་བཤད་དགོས་ཀྱི་ཡོད་རེད་དེ། བཤད་ཀྱི་ཡོད་མ། ཡ་ལ་དེ་སུ་ལ་བཙུགས་ཡོད་རེད། བཀའ་ཤག་དང་སྤྱི་འཐུས་ཚོགས་གཙོ་ལ་ཡ་ལ་བཙུགས་ནས་དཀྲོག་གཏམ་ཤུགས་ཆེན་པོ་སྤེལ་ཡོད་རེད། རེད་བ། གང་ལྟར་དཀྲོག་གཏམ་འདི་འདྲས་སྤེལ་བའི་རྒྱུ་མཚན་ལ་བརྟེན་ནས་ད་མི་མང་རྨོངས་བསྡད་མཁན་དེ་ཚོ་གིས་ཡིད་ཆེས་བྱས་ནས་འགྲོ་བསྡད་མཁན་བྱུང་ཡོད་རེད་ལ། གོང་ས་མཆོག་ཡིན་ནའི་ཐུགས་དཀྲུགས་ཡོད་རེད། ཐུགས་དཀྲུག་མཁན་དེ་སུ་དཀྲུགས་ཡོད་རེད་ལ། སྤྱི་འཐུས་18་དེ་གིས་དཀྲུགས་རེད་བ། གོང་ས་མཆོག་གི་ལམ་སྟོན་ཡིན་ནང་ལོགས་ལ་ཡིན་ན་ག་རེ་ཁ་གསལ་པོ་འཁོད་བསྡད་ཡོད་རེད་ཟེར་བ་ན། ཁྲིམས་འགྲེལ་བཤད་རྒྱག་མཁན་ལ་དཀའ་ངལ་ཡོད་པ་ཡིན་ན་འདི་ཐག་གཅོད་བྱེད་མཁན་དེ་ཁྲིམས་ཞིབ་པ་ཡིན་པ་དང་། བཅའ་ཁྲིམས་ནང་ལོགས་ལ་འབྲུ་དོན་མ་ཚང་བ། ཅིག་ལས་དོན་བྱེད་ཕྱོགས་ལ་དཀའ་ངལ་ཡོད་བསྡད་པ་ཡིན་ན་བཅའ་ཁྲིམས་བསྐྱར་བཅོས་ཀྱི་ཐོག་ནས་ལམ་ཁ་བཟོ་ཡས་ཡོད་པ་དེ་འདྲ་གི་བཀའ་བློན་གྱི་ལམ་སྟོན་ཕེབས་ཡོད་རེད། ཡིན་པ་ཡིན་ནའི་གྲོས་ཚོགས་ཀྱིས་ལམ་ཁ་བཟོ་ཡས་ཡོད་པ་དེ་སྤྱི་འཐུས་18་ཀྱིས་ལམ་ཁ་མ་བཟོས་པ་བྱས། དཀའ་ངལ་སྤྲད་རོགས་སྤྱི་ཚོགས་ལ། རོ། སྒྲིག་འཛུགས་ལས་སྒྲིག་འཛུགས་དེ་སྲུང་སྐྱོབ་བྱས་ལས་གང་ཟག་ཁྲིམས་ཞིབ་པ་གསུམ་གང་ཟག་གསུམ་དེ་ཁྲིམས་ཞིབ་ཁ་ལ་སྲུང་སྐྱོབ་བྱས་ཏེ་གལ་ཆེ་བརྩིས་པའི་ཐོག་ནས་གནས་སྟངས་དཀའ་ངལ་དེ་འདྲ་སྤྲད་ཡོད་རེད། རོ། ད་འདི་དཀའ་ངལ་དེ་མཐའ་མ་དེ་ལ་སེལ་ཐུབ་པའི་གནས་སྟངས་བྱུང་ཡོད་རེད། ད་2024་ལ་དཀའ་ངལ་དེ་སེལ་ཐུབ་པའི་གི་གནས་སྟངས་དེ་2024་བར་དུ་ད་དཀའ་ངལ་སྤྲད་རེད། རོ། དཀའ་ངལ་སྤྲད་མཁན་དེ་སུ་རེད། སྤྱི་འཐུས་ཚོ་གིས་བཟོས་ཡོད་རེད། ད་སྤྱི་འཐུས་18་དེ། རོ། གལ་སྲིད་སྤྱི་འཐུས་ཀྱིས་བཟོས་ཡས་མེད་པ་དཀའ་ངལ་དེ་ལ་སེལ་ཡས་ཀྱི་ལམ་ཁ་མེད་པ་ཡིན་ན་2024་ལ་དཀའ་ངལ་དེ་སེལ་ཐབས་ཡོད་མ་རེད་བ། ཡིན་ན་2028་བར་དུ། 2028་ལ་དེ་2024་བར་དུ་དཀའ་ངལ་དེ་སེལ་མ་ཐུབ་ནས་ལྷག་བཅུག་མཁན་དེ་སུ་རེད། སྤྱི་འཐུས་18་དེ་ཚོ་གིས་བཟོས་ནི་རེད། འདི་དང་ད་ལྟའི་གི་སྐབས་17་པའི་སྤྱི་འཐུས་རྙིང་པ་སྒང་ལ་གསར་པ་ཕེབས་བསྡད་ཡོད། ད་སྤྱི་འཐུས་18་དེ་ནང་ལ་རྙིང་པ་ཡོད་བསྡད་པ་སྒང་ལ་གསར་པ་ཕེབས་བསྡད་ཡོད། དེ་ཚོ་ང་ཚོ་མཁྱེན་དགོས་པའི་གནད་འགག་ཆེན་པོ་ཞེ་དྲག་རེད། གནད་དོན་གཅིག་འདི་རེད་ད། ད་གནད་དོན་གཉིས་པ་དེ། 2025་གི་སྤྱི་ཟླ་3་པ་ལ་བཀའ་ཤག་གིས་ས་ཡ་བཞི་གི་ཁྲིམས་འཆར་དེ་འཁྱེར་སླེབས་དུས་སྒང་གྲོས་ཚོགས་ནང་ལ་སྐད་ཆ་སྙན་པོ་ག་ཚོད་བཤད་ཡོད་རེད། རོ། བཀའ་ཤག་གིས་མགོ་སྐོར་ག་འདྲས་བཏང་སོང་། རོ། ས་ཆ་དེ་ཉོས་ཆོག་ཆོག་ཡིན་པ། ཨ་ནི་གཞིས་ཆགས་སྲ་བརྟན་གྱི་ལས་གཞི་དེ་གལ་ཆེན་པོ་ཡིན་པ། འདི་ལས་དམིགས་ནས་ད་ང་རང་ཚོ་གི་བཙན་བྱོལ་ནང་གི་མི་50%་དེ་ཕྱི་རྒྱལ་ལ་འགྲོ་གི་ཡོད་བ། ད་ཕྱི་རྒྱལ་ལ་འདི་འདྲས་ཀྱི་ཏི་པེད་ཊའུན་ལ་ནི་བོད་པ་གི་གཞིས་ཆགས་ཅིག་བཙུགས་ཐུབ་པ་ཡིན་ན་ཡག་པོ་རེད། སྤྱི་འཐུས་ཚང་མས་ཀྱིས་ཤེས་ཀྱི་ཡོད་རེད། ད་ནི་ལས་འཆར་འདི་ངོ་བོ་འདི་ཡག་པོ་ཡིན་པ་ཚང་མས་ཀྱིས་ཤེས་ཀྱི་ཡོད་རེད། རོ། མིང་འདི་སྙིང་རྗེ་པོ་རེད། ཡག་པོ་ཡོད་རེད། ད་འདི་ལ་རྒྱབ་སྐྱོར་མ་བྱེད་པ་ཡིན་ན་རྒྱབ་སྐྱོར་མ་བྱེད་མཁན་དེ་ཚོ་ག་རེ་རེད་ཟེར་ཡོད་རེད། འདི་ནང་ལ་སྐབས་དེ་དུས། རོ། རྩ་དོན་ལ་འགན་མ་འཁྱེར་མཁན་རེད། དེ་དུས་བཤད་ཡོད་རེད། རོ། བཤད་ཡོད་རེད་ད། ཡིན་པ་ཡིན་ན་མཐའ་མ་འོས་ཤོག་བླུགས་བྱས། གང་ཅི་ས་ཡ་བཞི་དེ་ཐོབ་པ་རེད་བ། ད་འདི་སྐབས་དེ་དུས། འོས་ཤོག་བླུགས་མཁན་དེ་སུ་རེད་འདུག་གཅིག་ལྟ་ད། སྤྱི་འཐུས་ད་ག་རང་རེད། རོ། ད་ལྟའི་གི་བཀའ་ཤག་གིས་འཁྱེར་བཞག་ཁྲིམས་འཆར་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་དེ་སྔ་ས་ཡ་བཞི་ཁྲིམས་འཆར་དེ་ལ་རྒྱབ་སྐྱོར་བྱས་ནས་བཤད་བསྡད་མཁན་རྐྱང་རྐྱང་ཆགས་བསྡད་ཀྱི་ཡོད་རེད། རོ། ད་ས་ཡ་བཞི་གི་ཁྲིམས་འཆར་ལ་རྒྱབ་སྐྱོར་བྱས་ནས་བཤད་བསྡད་མཁན་དེ་ཚོ་གིས་གྲོས་ཚོགས་ནང་སྐད་ཆ་བཤད་པའི་སྐབས་ལ་རྩ་དོན་ཁ་ལ་འཁྱེར་བྱས་བཤད་ཡོད་རེད་ད། རོ། གཞིས་ཆགས་སྲ་བརྟན་གལ་ཆེན་པོ་བཤད་ཡོད་རེད། ཡིན་པ་ཡིན་ན་སྐབས་དེ་དུས་གྲོས་ཚོགས་ནང་གསེར་རྟ་ཚུལ་ཁྲིམས་ཀྱིས་འདི་ག་ལབ་རེད། འདི་སྔོན་རྩིས་བཀའ་འཁྲོལ་འདི་གི་དམིགས་ཡུལ་དེ་ཡག་པོ་རེད་ཤག་ཡིན་ནའི་ལས་དོན་བྱེད་ཕྱོགས་སྒང་ལ་རྩ་བ་ཉིད་ནས་ཕུགས་བརྟན་པོ་ཞིག་མཐོང་གི་མི་འདུག་དམིགས་བསལ་གྱིས་མི་ནི་སོ་ཊ་གི་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་འགན་འཁྱེར་གྱི་མི་འདུག་ཟེར་ལ་འདི་འདྲས་ཀྱི་བཀའ་སློབ་ཕེབས་འདུག་འདི་ལ་རྒྱབ་སྐྱོར་བྱེད་ཐུབ་ས་མ་རེད། མིང་འདི་སྙིང་རྗེ་པོ་འདུག་རྡོག་རྡོག་འདི་རེད་བ། ད་མིང་འདི་སྙིང་རྗེ་པོ་ཡོད་རེད། ཁ་ཅིག་ན་གཞིས་ད་ཏི་པེད་ཊའུན་བོད་པའི་གཞིས་ཆགས་གསར་བ་འཛུགས་སྐྲུན་ཟེར་ལབ་ཡོད་རེད། ཡིན་པ་ཡིན་ནའི་འདི་འཛུགས་སྐྲུན་བྱེད་ཐུབ་ཀྱི་ཡོད་དམ་མེད་སྒང་ལ་དཀའ་ངལ་འཕྲད་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ན་ཨུ་ཚུགས་བརྒྱབ་བྱས་གྲོས་ཚོགས་ལ་བཀའ་ཤག་མགོ་སྐོར་བཏང་ནས་ད་ས་ཆ་དེ་ཉོས་ཚར་ཤོར་འགྲོ་ས་རེད། བཀའ་འཁྲོལ་དེ་མ་སྤྲད་པ་ཡིན་ན་ས་ཆ་ཨེ་ཀར་80་དེ་ཤོར་འགྲོ་ས་མ་ཡིན་དེར་བཤད་ནས། མཐའ་མ་དེ་ལ་འོས་ཤོག་བླུགས་ཡོད་རེད། འོས་ཤོག་བླུགས་མཁན་དེ་སུ་གིས་བླུགས་རེད། བཀའ་ཤག་གིས་གསུངས་པ་དེ་ལ་རྒྱབ་སྐྱོར་བྱེད་མཁན་དེ་སྤྱི་འཐུས་མདོ་སྨད་དུ་དབུས་གཙང་སྤྱི་འཐུས་རེད། ཁག་ཅིག་གིས་རྒྱབ་སྐྱོར་བྱས་ཡོད་རེད། ཡིན་པ་འདི་ང་ཚོ་བརྙན་ཐུང་མཐོང་ཡ་ཡོད་མ་རེད། ད་ཡིན་ན་གྲོས་ཚོགས་ནང་ལ་ལྟ་ཡ་ཡོད་རེད། རྒྱབ་སྐྱོར་བྱེད་མཁན་དེ་ཚོ། ཡིན་པ་ཡིན་ན་ད་ལྟའི་གི་བཅད་གཏུབ་བྱས་ནས་བརྙན་ཐུང་དེ་འདྲ་གས་བཟོ་ཡོད་མ་རེད། བཟོ་མཁན་བྱུང་ཡོད་མ་རེད། རེད་བ། ཡིན་པ་ཡིན་ན་ད་འདི་མཐའ་མ་དེ་ལ་ས་ཡ་བཞི་གི་དངུལ་རྩིས་བཀའ་འཁྲོལ་གྲུབ་ཚར་བའི་རྗེས་ལ་གནས་སྟངས་ག་བ་རེད་ས། མི་ནི་སོ་ཊ་གི་གནས་སྟངས་དེ། རེད་བ། བཀའ་འཁྲོལ་སྤྲད་ས་གི་གང་ཟག་དེ་ཚོ་གིས་ཟླ་བ་གཅིག་གི་རྗེས་ལ་བརྙན་ཐུང་ནང་བསྟན་ཡོང་དུས་ས་ཆ་ཉོས་ཚར་འདུག་བས། རྙོག་དྲ་ག་ཚོད་ཆགས་ཤག་རྙོག་དྲ་ག་ཚོད་ཡོང་བཞིན་པ་རེད་ཤག་རེད་བ། ད་ད་ལྟ་བོད་རིགས་སྤྱི་འཐུས། མི་ནི་སོ་ཊ་བོད་རིགས་སྤྱི་འཐུས་ཟེར་བ་དེ་སྔ་འཆམ་མཐུན་ཐོག་ལ་གནས་བྱས་སྤྱི་ཁང་གཉིས་ཉོ་ཐུབ་མཁན་གྱི་མི་ནི་སོ་ཊ་གི་བོད་རིགས་སྤྱི་མཐུན་ཚོགས་པ་དེ་ད་ད་ལྟ་ག་རེ་ཆགས་བསྡད་ཤག་འདི་སུས་བཟོས་པ་རེད། ས་ཡ་བཞི་གིས་བཟོས་རེད་དེ། རེད་བ། ཏི་པེད་ཊའུན་བཟོ་ཐུབ་ཀྱི་ཡོད་མེད་མི་ཤེས། ཡིན་པ་ནི་སྤྱི་འཐུས། མི་ནི་སོ་ཊ་བོད་རིགས་སྤྱི་མཐུན་ཚོགས་པ་ནང་ལ་ཡོད་བསྡད་པའི་གི་བོད་མི་ཚོ་ད་དུམ་བུ་གཉིས་བཟོས་སོང་། ས་ཡ་བཞི་གིས་བཟོས་རེད་ད། ས་ཆ་ཉོ་ཐུབ་མི་འདུག་བ། ཉོ་ཡས་ཀྱི་འགྲམ་ལ་ཁོ་རང་སླེབས་ཐུབ་མི་འདུག་བ། དེ་ཚོ་སྐྱག་རྫུན་རེད་དོ། གྲོས་ཚོགས་ལ་ས་ཡ་བཞི་གི་བཀའ་འཁྲོལ་ཡོང་མཁན་ཆེད་དུ། གྲོས་ཚོགས་མགོ་སྐོར་བཏང་རོགས་ད། འདེམས་ཐོན་སྲིད་སྐྱོང་གིས་ས་ཆ་ཉོས་ཚར་ཨེ་ཀར་80་དེ་ད་དངུལ་རྩིས་བཀའ་འཁྲོལ་མ་སྤྲད་པ་ཞིག་མ་འོངས་པ་ཤོར་སོང་ན་ཕངས་པོ་རེད། ལས་བྱེད་ལས་ཀ་བྱེད་མཁན་དེ་ཚོ་གིས་ལོ་10་ལས་ཀ་བྱེད་མཁན་ཚར་རྒྱུ་དེ་ཚོ་སྤྲད་ཡིན་པ་ཡིན་ནའི་རག་ཡས་ཁག་པོ་རེད། ད་ལྟ་དེ་མ་བྱེད་པ་ཡིན་ན་བཀའ་འཁྲོལ་མ་སྤྲད་པ་ཡིན་ན་དེ་ཚོ་ཕངས་པོ་རེད། ད་ཤེས་ཀྱི་ཡོད་རེད་དེ། ཡིན་ནའི་ད་དེ། ཊི་བེཊ་ཊའུན་ཐེ་གི་ཡོད་ན་ད་མེད་ན་མི་ཤེས། ཡིན་པ་ཡིན་ན། ང་རང་ཚོ་གི་མི་ནི་སོ་ཊ་ཡུལ་གྱི་བོད་པ་དེ། དུམ་བུ་གཉིས་ཆགས་ཡ་དེ་ཕངས་པོ་རེད་དང་མ་རེད་ལབ་དེ་དྲི་བ་རག་ད། རེད། འདི་ཡིན་དུས་ཙམ་པ་ལ་ད་ལྟའི་གི་སྤྱི་ཟླ་9་པ་གི་བཀའ་ཤག་གི་ཁྲིམས་འཆར་ལབ་ན་འདྲ། ཚོགས་ཆུང་གི་ཁྲིམས་འཆར་འཁྱེར་ཡོང་ཡས་འདི་གནས་སྟངས་གཅིག་པ་གཅིག་རྐྱང་རེད་ད། བཀའ་ཤག་གི་དེ་སྔ་འཁྱེར་བཞག་ཆོག་ཁྲིམས་འཆར་རེད། ཁྲིམས་འཆར་འདི་དང་འབྲེལ་བའི་ཐོག་ནས་བཀའ་ཤག་གིས་མང་ཚོགས་ནང་ལ་གཏམ་བཤད་ག་དུས་གནང་བ་ཡིན་པ་ནི། གྲོས་ཚོགས་བོང་བུ་བཟོ་གི་ཡོད་རེད་ད། ཁྲིམས་འཆར་འདི་ལ་རྒྱབ་སྐྱོར་མ་བྱས་པ་ཡིན་པ་ན། སྤྱི་འཐུས་དེ་ཚོ་འགན་མ་འཁྱེར་མཁན་ཡིན་པ། ལྷག་བསམ་མེད་པ་དེ་འདྲའི་སྐད་ཆ་བཤད་ཀྱི་ཡོད་རེད་ད། དེ་སྔ་ཡི་མི་ནི་སོ་ཊ་དེ་ལ་སྐད་ཆ་ད་ག་རང་བཤད་རེད། མཐའ་མ་ང་ཚོ་མཐོང་བསྡད་དེ་རེད། མི་ནི་སོ་ཊ་མི་མང་དེ་དུམ་བུ་གཉིས་ཆགས་བསྡད། འདི་ས་ཡ་ཞིག་བཟོས་རེད་བ། འདི་ལྷག་བསམ་རེད་བས། རྒྱབ་སྐྱོར་བྱེད་མཁན་དེ་ཚོ་ལྷག་བསམ་ཆེ་དྲགས་འདུག་བས། རྒྱབ་སྐྱོར་མ་རེད་དོ། ས་ཡ་ཞིག་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་བཀའ་ཤག་གི་ད་ལྟའི་སྲིད་སྐྱོང་གི་ལས་ཀ་ལ་མིག་བཙུམ་ནས། ཅིག་སོ་སོ་གི་རྒྱབ་སྐྱོར། དེ་སྔ་འོས་ཤོག་བླུགས་ཡས་ཀྱི་གང་ཟག་ཅིག་ཡིན་པའི་ཐོག་ནས་རྒྱབ་སྐྱོར་བྱས་ནས་འགྲོ་བཞག་པ་ཅིག་མ་གཏོགས། འདི་ལ་ཞིབ་འཇུག་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གྱི་གནས་བབ་ལ་བལྟས་ནས་དངོས་གནས་ཤ་ཚ་ཡོད་ནས་ལས་ཀ་བྱེད་མ་སོང་ཨ། ས་ཡ་ཞིག་གི་བཀའ་འཁྲོལ་སྤྲད་དེ་ལ། ད་འདི་དང་གཅིག་པ་གཅིག་རྐྱང་ད་ལྟའི་གི་ཁྲིམས་འཆར་འདི་ཡིན་པ་ཡིན་ནའི། ད་གྲོས་ཚོགས་མེད་པའི་ཆགས་པ་ཡིན་ན། ཨ་ནི་བཀའ་ཤག་ལ་སྐུ་དབང་ཆ་ཚང་སྤྲད་ཡས་ཀྱི་ལམ་ཁ་ཅིག་འཁྱེར་ཡོང་དགོས་ཡོད་རེད་ད། ད་འདི་ཡིན་པ་ཁ་ནས་བཤད་ཡས་ག་རེ་བཤད་ཀྱི་ཡོད་རེད། འགན་མ་འཁྱེར་བ། སྲིད་པ་སྲིད་པ་རྐྱང་རྐྱང་ག་ནས་བཤད་ཀྱི་ཡོད་རེད་བ་ད། འདི་ནང་ལ་རྒྱབ་སྐྱོར་བྱེད་མཁན་གཅིག་ལྟ་ད། དངོས་གནས་དབུས་གཙང་དང་མདོ་སྨད་སྤྱི་འཐུས་རེད། སྤྱི་འཐུས་22་ཀྱིས་རྒྱབ་སྐྱོར་བྱས་ཡོད་རེད། མདོ་སྨད་སྤྱི་འཐུས་10་ཆ་གིས་རྒྱབ་སྐྱོར་བྱས་ཡོད་རེད་ད། རྣམ་པ་ཚོ་གཟིགས་ག་ར། མདོ་སྨད་སྤྱི་འཐུས་10། དབུས་གཙང་སྤྱི་འཐུས་བདུན། ར། མདོ་སྟོད་སྤྱི་འཐུས་གཅིག་བྱང་ཨ་མེ་རི་ཀའི་སྤྱི་འཐུས་གཅིག་ཡུ་རོབ་སྤྱི་འཐུས་གཉིས། ཨ་སི་ཀྲོ་ལི་ཡ་སྤྱི་འཐུས་གཅིག་ད་སྤྱི་འཐུས་རྣམ་པ་དེ་ཚོ་གིས་རྒྱབ་སྐྱོར་བྱས་བྱས་ད་ནས་ཀྱི་ཁྲིམས་འཆར་དེ་ལ་རྒྱབ་སྐྱོར་བྱེད་མཁན་ཁོང་ཚོ་རེད་ད། ར། དེ་སྔ་ཡིན་པ་ཡིན་ནའི་ས་ཡ་བཞི་སྒང་ལ་རྒྱབ་སྐྱོར་བྱེད་མཁན་འདི་ནང་མི་དེ་ཚོ་གྲས་ནང་ལ་ཡོད་རེད་ད། དེ་སྔ་ཡིན་པ་ཡིན་ནའི་སྐབས་16་པའི་ར། ཁྲིམས་ཞིབ་པ་གསུམ་གནས་དབྱུང་བཏང་བའི་སྐབས་ལ། གནས་དབྱུང་བཏང་མཁན་ནང་ལ་སྤྱི་འཐུས་རྙིང་པ་དེ་ཚོ་ཡོད་རེད་ད་འདི་ནང་ལ། དེ་ཡིན་དུས་དེ་ཚོ་སྤྱི་འཐུས་རྙིང་པ་སྐབས་16་གི་རྙོག་དྲ་ནང་ལ་ཡོད་བསྡད་པའི་སྤྱི་འཐུས་ཚོ་ད་ལྟ་ཡིན་པ་ཡིན་ནའི་རྩ་དོན་ཁ་ལ་འཁྱེར་བྱས། ར། རྒྱལ་བ་རིན་པོ་ཆེའི་མཚན་ཁ་ལ་འཁྱེར་བྱས་ལས་ཀ་དེ་ཕྱིན་ཅི་ལོག་པའི་ལས་ཀ་བྱེད་ཀྱི་ཡོད་རེད་བ་ད། རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་བསྐྱངས་དུས་འགོ་ཁྲིད་ཁོང་ཚོ་བཞིན་འགྲོ་གི་ཡོད་རེད། ང་རང་ཚོ་བཙན་བྱོལ་སྒྲིག་འཛུགས་འགོ་ལ་བསྡད་མཁན་ཚོ་ད་ལྟ་གོ་སྐབས་ཀྱི་གོ་སྟོན་སྐབས་ལ་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་བསྐྱངས་མཁན་ཚང་མ་ལ་གཅིག་གཟིགས་དང་ར། དྲང་པོ་འགོ་ཁྲིད་མཁན་སུ་རེད་འདུག་དེ་སྔ་ང་རང་ཚོ་གི་སྤྱི་ཚོགས་ལ་འགོ་ལ་ཁྲིད་མཁན་བོད་མིའི་སྒྲིག་འཛུགས་ནང་ཕྱག་ལས་གནང་མཁན་རྐྱང་རྐྱང་རེད་ད། བརྟན་བཞུགས་རྒྱག་མཁན་ཡིན་པ་ཡིན་ན་འདི་ཚོ་གི་ལས་ཀ་བྱེད་སྟངས་དེ་ལ་གཅིག་གཟིགས་དང་ར། བྱེད་ཀྱི་འདུག་བས། ཁྲིམས་ཞིབ་པ་གསུམ་གནས་དབྱུང་བཏང་མཁན་དེ་རྒྱལ་བ་རིན་པོ་ཆེ་དང་དགོངས་པ་དང་མཐུན་པ་ཆགས་ཀྱི་ཡོད་རེད་པས། གནས་དབྱུང་བཏང་ཚར་བའི་རྗེས་ལ་གྲོས་ཚོགས་མ་ཚུགས་བྱས། ར། དམངས་གཙོ་ཀ་བ་གསུམ་སྦོ་བླུགས་སོང་ལབ་བྱས། མི་མང་ལ་མགོ་སྐོར་བཏང་ནས། ར། ང་ཚོ་སྤྱི་ཚོགས་ལ་དཀའ་ངལ་ག་ཚོད་བཟོས། འདི་བཟོ་མཁན་དེ་སུ་རེད། ད་བརྟན་བཞུགས་འགོ་ཁྲིད་འགྲོ་གི་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་གནང་བཞག་ཡོད་དམངས་གཙོ་ཡང་དག་པ་ལ་ཁྲིད་མ་བཅུག་གཏོར་མཁན་སུ་རེད། ཁོང་ཚོ་རེད་བ་ད། གྲོས་ཚོགས་ལ་བཅའ་ཁྲིམས་ནང་ལ། ཁྲིམས་ཞིབ་པ་གསུམ་ཕུད་ཡས་ཀྱི་སྐུ་དབང་སྤྲད་བསྡད་ཡོད་རེད། ཁྲིམས་ཞིབ་པ་གསུམ་གྲོས་ཚོགས་ཀྱིས་ཕུད་ཚར་བའི་རྗེས་ལ་ཁྲིམས་ཞིབ་པ་གསུམ་རང་འཇགས་ཡོད་ངེས་ལ་རྒྱབ་སྐྱོར་སུ་གིས་བྱས་སོང་། བཀའ་བློན་ཟུར་པ། དྲུང་ཆེ་ཟུར་པ། བཙན་བྱོལ་སྒྲིག་འཛུགས་ནང་ལ་འགོ་ལ་བསྡད་མཁན་ཟུར་པ་རྐྱང་རྐྱང་གིས་ཡར་ཁྲིད་སླེབས་སོང་། སུ་གིས་ཚིག་གཅིག་བཤད་སོང་། འདི་ཁྲིམས་འགལ་རེད་ཟེར། ཁྲིམས་ཞིབ་པ་གསུམ་ཡར་སླེབས་ན་འགྲིག་གི་མ་རེད་ཟེར། ཁ་ནས་བཤད་ཀྱི་ཡོད་རེད། བརྟན་བཞུགས་སྒང་ལ་འགོ་ཁྲིད་བྱས་ནས་འགྲོ་གི་ཡོད་རེད། རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་པ། དོན་ལ་ལས་ཀ་དེ་ག་རེ་བྱེད་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་རིང་ནས་སྙིགས་དུ་བརྣག་པའི་འདོད་པའི་དོན་ཡིན་ཟེར་གསུངས་པ་ནང་བཞིན་གྱི་དམངས་གཙོ་ཡང་དག་པ་སྒང་ལ་འགྲོ་བའི་ལམ་ཁ་དེ་གཏོར་རེད་ད། རོ། འདི་ཡིན་དུས་སྒང་ལ་ང་ཚོ་གི་ད་ལྟའི་གི་འགོ་ལ་བསྡད་བསྡད་མཁན་གྱི་སྲིད་སྐྱོང་གཙོས་པའི་བཀའ་ཤག་རྣམ་པ་ཚོ་ཡིན་པ་ཡིན་ན་རེད། སྤྱི་འཐུས་རྣམ་པ་ཚོ་གིས་རོ། ཁ་ནས་བཤད་ཡས་ཀྱི་རྩ་དོན་ཁ་ལ་འཁྱེར་ནས་བཤད་ཡས་ཅིག་དང་། རྒྱལ་བ་རིན་པོ་ཆེ་ཁ་ཅིག་དོན་དངོས་སུ་ལག་ལེན་སྒང་ལ་མཐུན་གྱི་མི་འདུག་རོ། ད་ད་ལྟ་ཁྲིམས་འཆར་དེ་ཡིན་པ་ཡིན་ནའི། ཁྲིམས་འཆར་དེ་ད་ལྟའི་ཆོས་བརྒྱུད་སྤྱི་འཐུས་དང་གི་རྐང་འགན་འཁྱེར་བའི་ཐོག་ནས་དངོས་གནས་བོད་མི་རིགས་ལ་རྩ་དོན་ལ་འགན་འཁྱེར་བའི་ཐོག་ནས་ཁྲིམས་འཆར་དེ་འགྲོ་བཅུག་གི་ཡོད་མ་རེད། ག་ཚོད་ཞུ་ཡ་ཡིན། གལ་སྲིད་དེ་ཁྲིམས་འཆར་འདི་འགྲོ་བཅུག་པའི་དབང་དུ་བཏང་བ་ཡིན་པ་ཡིན་ན། དེ་མ་འོངས་པ་བཀའ་ཤག་གིས་ཁྲིམས་འཆར་ཅིག་ཁྱེད་ཀྱི་ག་ལ་བ་རེད། བཀའ་ཤག་གིས་སྔོན་རྩིས་ཅིག་སྒང་ལ་སོ་སོ་གི་དམིགས་ཡུལ་ཆེན་པོ་ཅིག་ཟིན་ཡོད་ན། བཀའ་ཤག་དེ་གི་ལ་མིག་བཙུམ་ནས་རྒྱབ་སྐྱོར་བྱེད་བསྡད་མཁན་དེ་ད་ལྟ་ལག་པ་བརྐྱངས་བསྡད་མཁན་དེ་ཚོ་ཆགས་ཀྱི་ཡོད་རེད་བ། རེད་བ། དེ་ཡིན་དུས་ཙམ་པ་མ་འོངས་པ་སྤྱི་ཟླ་3་པའི་གྲོས་ཚོགས་དེ། ད་ད་ལྟ་ཁྲིམས་འཆར་དེ་འགྲོ་ཡོད་མ་རེད། འདི་ནང་ལོགས་སྡིགས་ར་བསྐུལ་གྱི་ཡོད་རེད། ག་རེ་བསྐུལ་གྱི་ཡོད་རེད། མ་འོངས་པ་གྲོས་ཚོགས་སྔོན་རྩིས་ཀྱི་བཀའ་འཁྲོལ་གྲོས་ཚོགས་འགྲོ་མ་ཐུབ་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་འགན་ང་རང་ཚོ་འཁྱེར་དགོས་རེད་ད་བཤད་མཁན་ཞིག་འདུག་བ། ང་ཚོ་གི་གྲོས་ཚོགས་ཚུགས་མ་ཐུབ་པའི་གནས་སྟངས་གང་ཡང་ཡོད་མ་རེད། འདས་པའི་གི་ཁྲིམས་ཞིབ་པ་གི་སྐབས་ལ་གནས་སྟངས་བཟོ་མཁན་དེ་མདོ་སྨད་དུ་དབུས་གཙང་སྤྱི་འཐུས་ཀྱིས་བཟོས་བཞག་ཆོག་རེད། མ་འོངས་པ་ཡིན་པ་ཡིན་ན་ཁྲིམས་འཆར་འདི་འདྲ་བ་ཅིག་རེད་བ། གྲོས་ཚོགས་ལ་སྔོན་རྩིས་བཀའ་འཁྲོལ་སྤྲད་མ་ཐུབ་ཚེ་གྲོས་ཚོགས་ཚུགས་མ་ཐུབ་བཟོ་མཁན་ཁོང་ཚོ་རང་གིས་བཟོ་གི་རེད། འདི་ཡིན་དུས་ཙམ་པ་ལ་ད་ལྟའི་གི་སྤྱི་འཐུས་ལག་པ་བརྐྱངས་བསྡད་མཁན་དང་རྒྱབ་སྐྱོར་བྱེད་བསྡད་མཁན་འདི་ཚོ་ལ་ང་རང་ཚོ་མི་མང་གིས་དོགས་ཟོན་བྱེད་དགོས་དང་མིག་བཙུམ་དགོས་ཡ་འདི་དཔེ་ཉེན་ཁ་ཆེན་པོ། གནད་འགག་ཆེན་པོ་ཆགས་བསྡད་ཀྱི་འདུག་འདི་བྱས་ནས་སོ་སོ་ཡིན་པ་ཡིན་ན་ངོ་དེབ་ནང་བཞག་དགོས་རྒྱུ་མཚན་འདི་ཡིན། རེད་བ། འདི་ཡིན་དུས་ཙམ་པ་མ་འོངས་པ་སྤྱི་ཟླ་3་པའི་གི་སྔོན་རྩིས་ཀྱི་གྲོས་ཚོགས་དེ་ཚུགས་མ་ཐུབ་པའི་གནས་སྟངས་བྱུང་སོང་ལབ་པ་ཡིན་ན། འདི་སུ་ཆགས་ཀྱི་རེད་ལབ། དབུས་གཙང་དང་མདོ་སྨད་ཀྱི་ཆགས་ཀྱི་རེད། འདི་ང་རང་ཚོ་གི་དཔང་རྟགས་ཆགས་ཀྱི་རེད། འདི་ཡིན་དུས་ཙམ་པ་རྣམ་པ་ཚོ་གི་མི་ཚེ་ཡག་པོ་གཟིགས་དང་རེད་བ། དེ་སྔ་ཁྲིམས་ཞིབ་པ་གསུམ་གྱི་གནད་དོན་ལ་གྲོས་ཚོགས་ཚུགས་མ་ཐུབ་པའི་དཀའ་ངལ་བཟོ་མཁན་དེ་དབུས་གཙང་དང་མདོ་སྨད་སྤྱི་འཐུས་ཆགས་ཀྱི་ཡོད་རེད། དབུས་གཙང་མདོ་སྨད་སྐབས་དེ་དུས་ཀྱི་མདོ་སྨད་སྤྱི་འཐུས་10་ཆ་གིས་སླེབས་ཡོད་མ་རེད། ད་ལྟ་ཡིན་པ་ཡིན་ནའི། ཁྲིམས་འཆར་དེ་ལ་རྒྱབ་སྐྱོར་བྱེད་མཁན་མདོ་སྨད་སྤྱི་འཐུས་10་ཆ་རེད་དང་། འདི་ག་དབུས་གཙང་སྤྱི་འཐུས་དུས་ཡུན་གྱིས་སླེབས་བསྡད་ཀྱི་ཡོད། ད་བསམ་བློ་བཏང་དང་རེད་བ། ང་ཚོ་གི་ཡིན་པ་ཡིན་ནའི་འོས་བསྡུ་སྐབས་ལོ་གཞོན་སྐྱེས་ཚོ་ལ་རེ་བ་ཞེ་པོ་བྱེད་ཀྱི་ཡོད། ད་དབུས་གཙང་གཞོན་སྐྱེས་ཚོ་ལ་གཅིག་ལྟ་དང་རེད་བ། ལུག་ནང་བཞིན་རེད་དོ། ལྷ་རྒྱ་རི་རྣམ་དཔྱོད་རེ་བ་ཕུད་པའི་རེད། དབུས་གཙང་གི་གཞོན་སྐྱེས་སྤྱི་འཐུས་ཚོ་ག་རེ་ཆགས་རེད་ད། ཀླད་པའི་གི་རྣམ་དཔྱོད་ཏིས་ཏ་དགོས་ཀྱི་རེད་བ་ད། མི་འདུག་བ། ལུག་ནང་བཞིན་འགྲོ་བསྡད་ཀྱི་འདུག་དེ་སྔ་ཡིན་ན་བུ་མོ་དེ་ ལོ་གཞོན་ཤོས་འགྲོ་དེ། ཚོགས་འདུ་དང་པོ་གཉིས་པ་འདུག་བ་ལ་བཀའ་མོལ་དཔེ་ཡག་པོ་གསུང་གི་འདུག་ད་དེ་རིང་ཁ་སང་བཀའ་མོལ་གསུང་ཡས་མེད་སྐྱོ་རེ་ཆགས་བྱས། ཇོ་རོང་པོ། གཅིག་དབུས་གཙང་གི་སྤྱི་འཐུས་རྒན་པ་སྐབས་ལ་རྐུབ་ལ་འགྲོ་དེ། ཟླ་བ་ཚེ་རིང་གིས་ཨ་ནི་དབུས་གཙང་གི་སྤྱི་འཐུས་དེ་ཚོ་རྡོག་གཅིག་ལ་མ་འགྲིག་པ་ཡིན་ན་ཨ་ནི་ཁ་ལག་ལ་སྐད་བཏང་གི་མེད་ཟེར། ག་ལ་བར་འདི། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་པི་ཡ་ར་ཁོང་ཚོས་པི་གི་རེད་བསམ་འདི་གི་ཞེད་སྣང་ཡོད་ཀྱི་རོ། ཁ་ལག་གི་ཏོག་ལ་ཡིན་ན་ནི་མི་ཤེས་རོ། སྤྱི་འཐུས་བསྐོ་ཡས་དེ། བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ང་རང་ཚོ་གི་ཁྲིམས་སྒྲིག་གཞི་སྲུང་སྐྱོབ་ཀྱི་ཆེད་དུ་སྤྱི་འཐུས་བསྐོ་གི་ཡོད་རེད་བ། འདིའི་སྒང་ལ་སྐད་ཆ་བཤད་ཡས་ལ་ད། བཤད་མ་ཐུབ་བྱས་ཨ་ནི་དབུས་གཙང་དཔུང་བསྒྲིགས་བྱས་ཨ་ནི་འདི་རྐུབ་ལ་འགྲོ་དགོས་ཀྱི་ཡོད་ན་སྤྱི་འཐུས་ཆགས་ཡག་ག་རྒྱུ་མཚན་ག་ཡོད་རེད་ད། ང་རང་ཚོ་དབུས་གཙང་མི་མང་ཚོ་གི་ཡིན་པ་ན་འོས་བསྡུ་སྐབས་ལ་ཅིག་དོ་སྣང་སྤྲད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་གཞོན་སྐྱེས་སྤྱི་འཐུས་ཚོ་ལ་ང་ཚོ་གི་རེ་བ་ཞེ་པོ་བྱེད་ཀྱི་ཡོད་རེད། ད་ལྟ་དར་བ། སྤེན་པ་ཚེ་རིང་གི་ཁྲིམས་འཆར་ག་འདྲས་འགྲོ་ཅིག་འཁྱེར་བ་ཡིན་ན་སྤྱི་ཚོགས་དུམ་བུ་འགྲོ་ཡས་ཀྱི་ཁྲིམས་འཆར་འཁྱེར་ག་ན་ཁོང་ཚོ་རྒྱབ་སྐྱོར་བྱེད་ཀྱི་རེད། དམངས་གཙོ་གཏོར་ཡས་ཀྱི་ཁྲིམས་འཆར་འདི་འདྲ་འཁྱེར་དགོས་ན་ད་ལྟའི་གི་ཁྲིམས་འཆར་དེ་སྔོན་རྩིས་བཀའ་འཁྲོལ་གྱི་ཁྲིམས་འཆར་དེ་འཁྱེར་བ་ཡིན་ན། གྲོས་འཛིན་སྐྱོང་ལ་སྐུ་དབང་ཆ་ཚང་ཡོད་རེད་ད། བཀའ་འཁྲོལ་སྔོན་རྩིས་བཀའ་འཁྲོལ་གྱི་སྐུ་དབང་དང་ཨ་ནི་སྔོན་རྩིས་འགྲོ་སོང་དང་སྐུ་དབང་ཆ་ཚང་ལྐོག་ཟ་རུལ་སུངས་ཀྱི་ལམ་ཁ་ཆགས་ཀྱི་ཡོད་རེད་བ་ད། ཁ་ཡོད་ལག་ཡོད། ཡིན་པ་ཡིན་ན་འདི་ལ་ཡིན་པ་ཡིན་ན་དབུས་གཙང་གི་སྤྱི་འཐུས་གཞོན་སྐྱེས་དེ་ཚོ་གིས་རྒྱབ་སྐྱོར་ག་ཚོད་བྱེད་ཀྱི་འདུག་ར། ད། རྒྱལ་ཁབ་དང་མི་རིགས་ཆེད་དུ་སྐུ་ངོ་འདེམས་ཐོན་སྲིད་སྐྱོང་གིས་ར་བོད་བཙོང་བའི་གནས་སྟངས་རེད། ལོ་རྒྱུས་ཀྱི་ཐོག་ནས་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ལ་འགྲེལ་བརྗོད་ལོག་པ་བརྒྱབ་ཡ་རེད། རྒྱལ་བ་རིན་པོ་ཆེ་ཡང་སྲིད་ཀྱི་ཐོག་ནས་རྒྱ་ནག་ལ་རྩིས་སྤྲད་ཡ་རེད། རོ། དེ་དང་འབྲེལ་བའི་བོད་དེ་སྐད་དེ་ཡི་གེ་དེ་ཚོ་རྒྱ་གར་ནས་སླེབས་ཟེར་ལོ་རྒྱུས་ལ་འཁྱོག་བཤད་བྱས་ཡ་རེད། དེ་འདྲའི་མང་པོ་ཞིག་གནང་གི་ཡོད་རེད། ཆོལ་ཁ་བར་དུ་ལ་དཀྲུག་ཡ་རེད། རོ། ཁམས་པ་ག་ཚོད་ཤེས་ཀྱི་འདུག་ད། ཁམས་པ་དེ་རུ་དབུས་གཙང་དང་དགའ་ལྡན་ཕོ་བྲང་གི་ཁྱབ་ཁོངས་ལ་མ་གཏོགས་བོད་ལོ་རྒྱུས་ཐོག་རང་བཙན་གྱི་རྩོད་ཡག་གི་ཐོབ་ཐང་མེད་འདི་འདྲས་ཤེས་ཀྱི་ཡོད་རེད་རོ། ལོ་རྒྱུས་ཀྱི་ཤེས་ཀྱི་ཡོད་ན་ང་ཚོ་གི་མགོ་ལ་དེ་གི་སྲིད་སྐྱོང་གི་བོད་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བའི་བཙན་པོའི་སྐབས་ཀྱི་བོད་ཀྱི་ལོ་རྒྱུས་དེ་དྲང་མ་ཐུབ་པ་བྱས་རྒྱ་མི་ལ་གོ་ཡས་ཀྱི་ལོ་རྒྱུས་དེ་འདྲས་དྲང་ཡས་དྲང་བའི་སྐབས་ལ་ཚིག་གཅིག་ཤེས་ཀྱི་མི་འདུག་མུ་གུ་བས་དམངས་གཙོ་བསྡུ་གསོག་རྒྱག་ཡས་ཀྱི། མི་གཅིག་དབང་འཛིན་གྱི་ལམ་ལུགས་ལ་འགྲོ་ཡས་ཀྱི་ཁྲིམས་འཆར་དེ་འདྲ་འཁྱེར་ཡོང་དུས་ཙམ་པ་ལ་དབུས་གཙང་དང་སྤྱི་འཐུས་མདོ་སྨད་ད་རྒྱབ་སྐྱོར་བྱས་ཡིན་པ་ད། ཡིན་པས་དབུས་གཙང་སྤྱི་འཐུས་གཞོན་སྐྱེས་ཚོ་གིས་ག་འདྲས་ཤིག་བསམ་བཏང་ཐུབ་ཀྱི་ཡོད་མ། འདི་དུ་མང་ཚོགས་ཀྱི་དོ་སྣང་སླེབས་ཆེད་དུ་ད་ལྟའི་གི་ངའི་ངོ་དེབ་ལ་བཞག་བཞག་སྟེ་རྒྱབ་སྐྱོར་བྱེད་མཁན་ཚོ་གཅིག་གཟིགས་ད་རོ། མ་འོངས་པ། ངས་ལབ་ཀྱི་འདུག་ད་ལྟ་དེ་ངས་དེ་ལུང་བསྟན་ལབ་ན་འགྲིག་གི་རེད་ད། ཁྲིམས་འཆར་འདི་བཀའ་ཤག་གིས་མུ་མཐུད་ནས་འཁྱེར་གྱི་ཡིན་བཤད་ཀྱི་ཡོད་རེད། ཁྲིམས་འཆར་འདི་འགྲོ་བའི་ཆེད་དུ། ཆོས་བརྒྱུད་སྤྱི་འཐུས་དང་མདོ་སྟོད་སྤྱི་འཐུས་ཀྱི་ཁྲིམས་འཆར་འདི་ལ་དགག་པ་རྒྱབ་ཀྱི་ཡོད་རེད། འདི་རྒྱབ་ཡས་འདི་ལ་དཔང་རྟགས་སུ་བྱེད་ཀྱི་རེད། མདོ་སྨད་དང་དབུས་གཙང་སྤྱི་འཐུས་ཀྱིས་མ་འོངས་པ་སྤྱི་ཟླ་3པའི་གྲོས་ཚོགས་ལ་ཁོ་རང་ཚོ་མ་ཡོང་ཡས་ཀྱི་དམིགས་ཡུལ་བཅངས་ཏེ་འདི་རྣམ་པ་ཚོ་བསམ་བློ་ཡག་པོ་བཏང་། གཟིགས་ཨ། དེ་དུས་ཀ་མི་ལ་ཡ་ལ་མ་སྤྲད་ཨ། རོ། མདོ་སྨད་དང་དབུས་གཙང་སྤྱི་འཐུས་ཀྱིས་ག་རེ་བྱེད་ཀྱི་ད་ལྟ་བར་དུ་མཛུབ་གུ་བཙུགས་ས་དེ་མང་ཚོགས་ནང་ཆོས་བརྒྱུད་སྤྱི་འཐུས་ལ་མཛུབ་གུ་བཙུགས་མཁན་མང་པོ་འདུག་ཨ། ཆོས་བརྒྱུད་སྤྱི་འཐུས་ཀྱི་འགན་འཁྱེར་ནས་བཀའ་མོལ་གནང་མཁན་དེ་ཚོ་ལ་མ་མཛུབ་གུ་བཙུགས་ཀྱི་འདུག་ཨ། འགན་མ་འཁྱེར་ནས་འོས་ལོང་འགྲོ་བསྡད་མཁན་དེ་གི་མི་ནི་སོ་ཊ་གི་ས་ཡ་ཤེས་དེ་འཇམ་ཐིང་ངེ་ཆགས་སོང་། གྲོས་ཚོགས་ནང་གླེང་ཡས་གལ་མི་འདུག་ཨ། ད་དངོས་གནས་བྱས་ན་ད་འདི་བཀའ་ཤག་གི་གྲོས་ཚོགས་ལ་མགོ་སྐོར་བཏང་ར་དབུ་སྐོར་བཏང་ར། དབུས་གཙང་དང་མདོ་སྨད་ཤེས་ཀྱི་འདུག་ཞེན་ཁོག་སྐམ་པོ་མ་གཏོགས་རྩ་དོན་བསམ་བློ་འཁོར་ར་མི་འདུག་ཁ་ནས་བཤད་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་གི་བཀའ་གསུང་ཅི་སྒྲུབ་བྱེད་དགོས། སྒྲིག་འཛུགས་སྲུང་སྐྱོབ་ཆེད་དུ་ཞིག་བྱེད་ཀྱི་ཡོད་ལབ་ཀྱི་ཡོད་རེད། ད་དབུས་གཙང་མདོ་སྨད་སྤྱི་འཐུས་ཀྱིས། ཡིན་པ་ཡིན་ནའི་ད། སྤྱི་འཐུས་ཀྱི་ནང་ལོགས་ལ་དབུས་གཙང་དང་མདོ་སྨད་སྤྱི་འཐུས་ཀྱིས་རྒྱལ་ཁབ་དང་མི་རིགས་བསམ་བློ་བཏང་ལས་ཀ་བྱེད་པ་ཞིག་ངས་མཐོང་གི་མི་འདུག་ད། ཆོལ་ཁའི་གི་ཞེན་ཁོག་སྐམ་པོ་ཞིག་འཁྱེར་བྱས་རོ། ལས་ཀ་རྐྱང་རྐྱང་བྱེད་དེ་སྐྱོ་ཅིག་ད་འདས་པའི་གི་སྐབས་16གི་སྤྱི་འཐུས་ནི་ཡིན་བྱས་སྐབས་17། འདི་འདྲའི་གི་16དང་17སྒང་ལ་གནས་སྟངས་འདི་འདྲ་ཞིག་སོ་སོ་གི་ཚོར་སོང་། འདི་ཚོ་བློ་ཕམ་གྱི་རང་བཞིན་རེད། མི་མང་ཚོ་གི་ཡིན་པ་ཡིན་ནའི་ད་འགན་འཁྱེར་དགོས་ཡ་དེ་གནད་འགག་རེད་འདུག་འོས་བསྡུ་སྐབས་ལ། དམིགས་བསལ་གྱི་སྤྱི་འཐུས་རྙིང་པ་དེ་ཚོ་བརྗེ་པོ་བརྒྱབ་བྱས་སྤྱི་འཐུས་གསར་པ་སླེབས་བཅུག་ཡ་དེ་གནད་འགག་ཆགས་ཀྱི་འདུག་འོ་དེ་ཞུ་ཡ་ཡིན། འདི་ཡིན་དུས་སྒང་ལ་ད་ངེད་ཀྱིས་རྣམ་པ་ཚོ་ལ་སྡོམ་བརྒྱབ་ནས་བཤད་པ་ཡིན་པ་ན། ད་ལྟའི་གི་ཁྲིམས་འཆར་འགྲོ་མ་ཐུབ་ཡ་དེ། མ་བཅོས་ཡ་དེ་ཆོས་བརྒྱུད་རྣམ་པ་ཚོ་གི་བཀའ་དྲིན་རེད། ཆོས་བརྒྱུད་སྤྱི་འཐུས་རྣམ་པ་ཚོ། ཆོས་བརྒྱུད་སྤྱི་འཐུས་རྣམ་པ་ཚོ་ག་དུས་ཡིན་ན་བོད་རྒྱལ་ཁབ་མི་རིགས་རྩ་དོན་ལ་བསམ་བློ་དང་བློ་གཟུར་གནས་པའི་ཐོག་ནས་ཁོ་ཚོ་གི་བསམ་བློ་བཏང་ཅིག་འགྲོ་བཅུག་ཡོད་མ་རེད། ཡིན་པ་ཡིན་ན་མ་འོངས་པ་ཁོ་ཚོ་ནག་པོ་བཟོ་ཡ་ཆེད་དུ། དབུས་གཙང་དང་མདོ་སྨད་སྤྱི་འཐུས་ཚོ་གིས་སྤྱི་ཟླ་3པའི་གྲོས་ཚོགས་དེ་ཡང་མ་ཚོགས་ནས་བསྡད་བསྡད་ཡ་ཉེན་ཁ། སྐབས་དེ་དུས་གྲོས་ཚོགས་ཚུགས་མ་བཅུག་མཁན་དེ་ཚོ་ལ་ཡ་ལ་སྤྲད་དགོས་རེད་མ་གཏོགས་སྤྱི་འཐུས་ཀྱི་ལས་འགན་ག་རེ་རེད། གྲོས་ཚོགས་གཉིས་དེ་ཚུགས་དགོས་ཡ་ལས་འགན་རེད་བ། བཀའ་ཤག་ལ་དབང་ཆ་ཆ་ཚང་སྤྲད་ཆེད་དུ་ཁོང་ཚོ་གི་གྲོས་ཚོགས་མ་ཚུགས་བསྡད་པ་ཡིན་འདི་ནོར་འཁྲུལ་ཁོང་ཚོ་རེད་བ། གྲོས་ཚོགས་སྤྱི་འཐུས་ཀྱི་ལས་ཀ་ག་རེ། ཁྲིམས་སྒྲིག་བསྐྱར་བཅོས་བྱས་རེད། འཛིན་སྐྱོང་ལ་སྟངས་འཛིན་བྱས་རེད། ཡིན་པ་ཡིན་ན་ད་དེ་རིང་ཁ་སང་། དབུས་གཙང་དང་མདོ་སྨད་ཀྱི་སྤྱི་འཐུས་ཀྱི་དཔུང་སྒྲིག་བྱེད་སྟངས་ལ་བལྟས་བྱས། སྲིད་སྐྱོང་གི་ཡིན་པ་ཡིན་ན་གྲོས་ཚོགས་ནང་ལ་ཁྲིམས་འགལ་གྱི་ལས་ཀ་བྱེད་ཀྱི་འདུག་ད། བཅའ་ཁྲིམས་དང་ཡོངས་སུ་འགལ་བྱས། ལན་རྒྱག་གི་ཡོད་མ་ལན་རྒྱག་གི་མེད་ཟེར་གྱི་ཡོད་རེད། བཀའ་ཤག་གི་འགན་ཁུར་དེ་གྲོས་ཚོགས་ནང་དྲི་བ་ལ་ལན་འདེབས་བྱས་དེ་ཡིན་ཟེར་གྱི་ཡོད་རེད་བཅའ་ཁྲིམས་ནང་། ཡིན་པ་ཡིན་ན་ད་དབུས་གཙང་དང་མདོ་སྨད་ཚོ་གི་དཔུང་ཞིག་བསྒྲིགས་ཡོང་དུས་ཙམ་པ་ལ་ད་བཀའ་ཤག་གིས་ལན་རྒྱག་གི་མེད་ཟེར་གྱི་ཡོད་རེད་ད། དེ་སྔ་ལན་རྒྱག་ཡོད་མ་རེད། བོད་དེ་ལོ་རྒྱུས་ཀྱི་ཐོག་ལ་རང་བཙན་བོད་དེ་ད་ལྟའི་ཆར་རྒྱ་ནག་གི་ཆ་ཤས་རེད་དང་མ་རེད་ཟེར་ནས་ཁྱེད་རང་གིས་འདི་སྐད་ཆ་བཤད་འདི་རེད་དང་མ་རེད་ཟེར་ནས་ལན་རྒྱག་ཡོད་མ་རེད། ཨ་ཀྲུག་ཚེ་བརྟན་གྱི་དྲི་བ་ལ། ད་ཁ་སང་འདྲ་བོ་ཅིག་ན། ལན་རྒྱག་གི་མེད་ཟེར་གྱི་ཡོད་བཀའ་ཤག་གི་དྲི་བ་ལ། འདི་ཚོ་དེ་རྩ་བ་ཉིད་ནས་ཡག་པོ་མ་རེད་བ་ད། ད་ད་ལྟའི་གི་ང་རང་ཚོ་མགོ་ལ་སླེབས་དེ་གི་འདེམས་ཐོན་སྲིད་སྐྱོང་གི་བཅའ་ཁྲིམས་ཁྲིམས་སྒྲིག་གཞི་བཟོ་གི་ཡོད་ཤེས་ཀྱི་ཡོད་རེད། དོན་དངོས་ལ། གཏོར་གི་འདུག་ད་གཏོར་བ་དེ་གསལ་བོ་རེད་ད། བཀའ་ཤག་གི་འགན་འཁྱེར་ནས་ལན་རྒྱག་གི་མེད་ཟེར་གྱི་ཡོད་རེད། འདི་བཅའ་ཁྲིམས་གཏོར་གྱི་ཡོད་རེད། བཅའ་ཁྲིམས་དེ་ཡོངས་སུ་འགལ་གྱི་ཡོད་རེད། ཁྲིམས་སྒྲིག་མང་པོ་ཅིག་བསྐྱར་བཅོས་བྱེད་ཀྱི་ཡོད་ཟེར་གྱི་ཡོད་རེད། དམངས་གཙོ་ཡང་དག་པ་སྲ་བརྟན་དགོས་ཡོད་ཟེར་གྱི་ཡོད་རེད། དབང་ཆ་དེ་ཆ་ཚང་བཀའ་ཤག་ལ་ཟིན་ཡས་ཀྱི་དབང་ཆ་འཁྱེར་བྱས་ཁྲིམས་འཆར་འཁྱེར་ཡོང་གི་ཡོད་རེད། འདི་ཁྲིམས་འཆར་འགྲོ་བྱས་ན་མ་འགྲོ་ན་མ་འགྲོ་རེད། རང་དབང་སྒང་ལ་བཞག་དགོས་རེད། འཛིན་སྐྱོང་གི་ལས་ཀ་དེ་ཁྲིམས་བཟོ་ལྷན་ཚོགས་ཀྱི་ལས་ཀ་མ་རེད། ཁྲིམས་བཟོ་ལས་དོན་དེ་གྲོས་ཚོགས་ཀྱིས་བྱེད་ཡ་རེད། གྲོས་ཚོགས་ཀྱིས་ཐག་གཅོད་ག་རེ་བྱས་ན་འདི་ལ་བརྩི་བཀུར་ཞུ་ནས་འགྲོ་ཡ་རེད་མ་གཏོགས། གྲོས་ཚོགས་ཀྱིས་བཀའ་འཁྲོལ་མ་སྤྲད་པར་མུ་མཐུད་ནས་འཁྱེར་ཡོང་གི་ཡིན། ཧ་ལམ་མ་སོང་ན་སྤྱི་འཐུས་ཚོགས་གཙོ་ཡིན་པ་འདྲ་བོ་ཅིག་རྣམ་པ་ཞིག་ཤེས་ཀྱི་འདུག་ སོ་སོ་ལོ་20སྤྱི་འཐུས་གྲོས་ཚོགས་ར་བ་ན་དེ་བྱས་ཁྲིམས་འཆར་དེ་ཚོ་ག་ཅིག་འཁྱེར་མེད་ར། འཁྱེར་མ་ཐུབ་པའི་རྒྱུ་མཚན་ག་ལ་ཐུག་གི་ཡོད་རེད། དེ་ཚོ་དགོངས་པ་བཞེས་རོགས། སྤྱི་འཐུས་ཚོགས་གཙོ་ལོ་7 དང་ཕྱེད་ཀ་བྱེད་དུས་ཙམ་པ་བཙན་བྱོལ་སྒྲིག་འཛུགས་སྦོ་ལུག་གི་བསམ་བློ་ག་ཅིག་འཁོར་ཡོད་མ་རེད། ད་ལྟ་སོ་སོའི་སྲིད་སྐྱོང་སླེབས་དུས་ག་ལ་དབང་ཆ་ཆིག་སྒྲིལ་བྱེད་ཆེད་དུ། ཨ་ནི་ཁྲིམས་འཆར་དེ་འཁྱེར་སླེབས་ཀྱི་ཡོད་པ་དེ་དེ་ནི་ང་རང་ཚོ་གསལ་བོ་སྒྲུབ་ཐུབ་ཀྱི་རེད། འདི་ལ་རྒྱབ་སྐྱོར་བྱེད་མཁན་ཚོ་ཡིན་པ་ཡིན་ནའི་ཁོ་རང་ཚོ་མདོ་སྨད་དང་དབུས་གཙང་སྤྱི་འཐུས་ཡིན་པ་ཡིན་དུས་ག་ལ། ཚང་མས་ཀྱི་ཁ་གཅིག་ལ་སྒྲིག་བྱས་གང་ལྟར་བཙན་བྱོལ་སྒྲིག་འཛུགས་དམངས་གཙོ་ཡང་དག་པ་དེ་གོང་ས་མཆོག་གིས་གསོལ་རས་གནང་བཞག་རྒྱུ་དེ་ཡང་དག་པ་ཅིག་འགྲོ་མ་བཅུག་ཡ་ཆེད་དུ་ལས་ཀ་བྱེད་ཀྱི་ཡོད་རེད། ཁ་ནི་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེན་པོ་ཡིན། རྒྱལ་བ་རིན་པོ་ཆེ་བརྟན་བཞུགས་རྒྱག་གི་ཡོད་རེད། བརྟན་བཞུགས་འགོ་ཁྲིད་ཀྱི་ཡོད་རེད། ཡིན་ན་ལག་ལེན་དེ་འདི་འདྲ་བྱེད་འགྲོ་གི་ཡོད་པ་དེ་ང་རང་ཚོ་མཐོང་ཐུབ་དགོས་ཀྱི་རེད། འོ་འདི་ཡིན་དུས་ཙང་རྣམ་པ་ཚོ་ཚང་མས་ཀྱིས་ར་དེ་སྔ་གི་སྤྱི་ཟླ་3པའི་གྲོས་ཚོགས་ལ་གཅིག་གཟིགས་རོགས་བྱེད། ས་ཡ་ཞིག་གི་བཀའ་འཁྲོལ་དེ་སུས་སྤྲད་འདུག་གྲོས་ཚོགས་ནང་ལ་བཀའ་ཤག་གིས་ག་རེ་སྐད་ཆ་བཤད་འདུག་སྤྱི་འཐུས་རྣམ་པ་ཚོས་ག་རེ་བཤད་འདུག་རྩ་དོན་དང་རྩ་དོན་ང་རང་ཚོ་འཐབ་རྩོད་ཆེད་གཞིས་ཆགས་སྲ་བརྟན་དེ་གལ་ཆེན་པོ་ཡིན་ག་ཚོད་ལབ་འདུག་མཐའ་མ་གྲུབ་འབྲས་དེ་ག་རེ་ཆགས་འདུག་མི་ནི་སོ་ཊ་གི་གནས་སྟངས་འདི་རེད་ད། ས་ཡ་ཞིག་བཀའ་འཁྲོལ་སྤྲད་མཁན། ད་ས་ཡ་ཞིག་བཀའ་འཁྲོལ་སྤྲད་མཁན་དེ་གི་འཇོན་རེད་པས་དེ། མི་ནི་སོ་ཊ་གི་བོད་པ་དེ་དུམ་བུ་བཏང་ཡ་དེ། དེ་སྔ། མི་ནི་སོ་ཊ་གི་བོད་རིགས་སྤྱི་འཐུས་བོད་མི་ཚོ་རྡོག་རྩ་གཅིག་སྒྲིལ་ཡོད་པའི་རྒྱུ་མཚན་གྱིས་སྤྱི་ཁང་གཉིས་ཉོ་ཐུབ་པའི་གནས་སྟངས་འདུག་བ། ད་དུམ་བུ་བཟོས་བཞག་རེད་དེ། འདི་ས་ཡ་ཞིག་བཀའ་དྲིན་ལ། འདི་ལྷག་བསམ་རེད་བས། འདི་འཇོན་ཐང་རེད་བས། འདི་རྩ་དོན་ལ་ཕན་གྱི་ཡོད་རེད་བས། ས་ཡ་ཞིག་བཀའ་འཁྲོལ་སྤྲད་དེ་གི་རྩ་དོན་ལ་ཕན་བཟོས། དགོངས་པ་ཡག་པོ་བཞེས་དགོས་ཀྱི་རེད། འདི་གཅིག་མཚུངས་ཀྱི། ད་ལྟ་ཉེ་ཆར་ཁྲིམས་འཆར་འདི་མུ་མཐུད་ནས་བཀའ་ཤག་གིས་འཁྱེར་གྱི་ཤེས་ཀྱི་ཡོད་རེད། འཁྱེར་མདོག་ཁ་པོ་རེད། བཀའ་ཤག་ལྕགས་སྡོང་རེད། ཡིན་པ་ཡིན་ནའི། རྒྱབ་སྐྱོར་གནང་མཁན་ཚོས་དགོངས་པ་ཡག་པོ་བཞེས་དགོས་ཀྱི་རེད། རྒྱབ་སྐྱོར་གནང་མཁན་ཚོ་གིས་མ་འོངས་པ་སྤྱི་ཟླ་3པའི་གྲོས་ཚོགས་ལ་འགན་འཁྱེར་གྱི་ཐུབ་འཁྱེར་གྱི་ཐུབ་མི་འདུག་ང་རང་ཚོ་གཟིགས་ཆོག་གི་རེད། དེ་ཡིན་དུས་རྣམ་པ་ཚོ་ཚང་མས་ཀྱིས་མ་འོངས་པ་སྤྱི་ཟླ་3པའི་གྲོས་ཚོགས་ནང་ལ་སྔོན་རྩིས་བཀའ་འཁྲོལ་རེད། འདི་གི་མ་འོངས་པ་རེད། དེ་ཚོ་ལ་གྲོས་ཚོགས་ཚུགས་མ་བཅུག་མཁན་སུ་གིས་བཟོ་གི་འདུག་ད་ངེད་ཀྱི་ཚིག་ཐག་ཆོད་པོ་ངོས་དབུས་གཙང་དང་མདོ་སྨད་སྤྱི་འཐུས་ཀྱིས་བཟོ་གི་རེད་འདི། ཁྲིམས་འཆར་དེ་འགྲོ་བཅུག་ཡས་ལ། ཡ་ལ་འདྲེ་ལ། སྤྱི་འཐུས་ཀྱི་ལས་འགན་དེ་གྲོས་ཚོགས་ཚུགས་ཡས་རེད་མ་གཏོགས་གྲོས་ཚོགས་གཏོར་ཡས་མ་རེད་བ། ཡིན་ནའི་གྲོས་ཚོགས་གཏོར་ཡས་ཀྱི་དང་དམངས་གཙོ་གཏོར་ཡས་རོ། སྒྲིག་འཛུགས་རེད་གང་ཟག་གལ་ཆེ་བརྩི་བའི་ཐོག་ནས་འགྲོ་དེ་ངས་དེ་དབུས་གཙང་དང་མདོ་སྨད་སྤྱི་འཐུས་ཆགས་བསྡད་ཀྱི་འདུག་རོ། དེ་ཡིན་དུས་ག་ལ་མང་ཚོགས་ཀྱིས་དེ་ཚོ་ལ་དོ་སྣང་གནང་དགོས་དེ་དཔེ་གལ་ཆེན་པོ་རེད་རོ། ནོར་འཁྲུལ་དེ་མི་གཞན་པ་བྱས་ཡ་ལ་དེ་མི་གཞན་པ་ལ་བཙུགས་བྱས་ང་རང་ཚོ་སྤྱི་ཚོགས་འདི་འདྲས་འགྲོ་འདུག་ད་རེས་ཁ་སང་ང་རང་ཚོ་སྤྱི་ཚོགས་ལ་མགོ་ལ་བསྡད་མཁན་གྱི་འགོ་ཁྲིད་ཚོ་གིས་སྔོན་གྱི་གཡོ་སྒྱུ་ཁྲམ་གསུམ་ལ་བལྟས་བྱས་མང་ཚོགས་ཡིན་པ་ཡིན་ནའི་ཅིག་ག་རེ་མ་ཉེས་ཁ་གཡོག་བྱས་དང་འདི་འདྲས་ག་ལ་ལམ་ལུགས་ཤུགས་ཆེན་པོ་ཅིག་འགྲོ་བསྡད་ཀྱི་འདུག་འདི་ཚོ་ང་ཚོས་གཟབ་གཟབ་བྱེད་དགོས་རེད། འདི་ཚོ་བསྡད་དེ་ང་རང་ཚོ་བོད་པའི་རྒྱལ་བ་རིན་པོ་ཆེ་བཀའ་དང་འགལ་གྱི་ཡོད་རེད། མི་རིགས་ཀྱི་ཡ་རབས་བཟང་སྤྱོད་དང་འགལ་གྱི་ཡོད་རེད། འདི་ཡིན་དུས་དགོངས་པ་ཡག་པོ་བཞེས་དགོས་འདུག་འོ་དེ་ཞུ་ཡིན། བཀྲ་ཤིས་བདེ་ལེགས། འདི་ཡི་ཐོག་ནས་མི་མང་པོ་ཅིག་གིས་ད་ག་རེ་ལབ་དགོས་ཀྱི་རེད་ད། སྐད་ཆ་མང་པོ་ཅིག་ད་ལྷག་ཡོད་དེ་སྤྱི་ཚོགས་ནང་ལྷག་ཡོད་དེ་རྣམ་པ་ཚང་མ་གིས་ད་མཁྱེན་གསལ་རེད། དེ་ནང་བཞིན་ང་ཚོ་མ་འོངས་པ་ཡིན་ན་དེ་ཚོའི་ཐོག་ནས་ཞིབ་འཇུག་བྱས་གནད་དོན་གསལ་པོ་བཟོ་དགོས་ཧ་ཅང་གལ་ཆེན་པོ་རེད་ཟེར་ངས་རྣམ་པ་ཚོར་དེ་ཞུ་འདོད་བྱུང་། ཨ་ནི་རྣམ་པ་ཚོ་གིས་ང་ཚོ་སུས་དེ་དེ་འདྲ་གི་ཐོག་ནས་ཞིབ་འཇུག་བྱས་གནས་ཚུལ་གསལ་པོ་བཟོ་ཐུབ་ན་ཡག་པོ་ཡོད་རེད་ཟེར་རྣམ་པ་ཚོར་དེ་ཞུ་འདོད་བྱུང་། ཁ་བའི་ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འཛམ་གླིང་རྒྱན་གྱི་གནས་མཆོག་འཁོར་སོང་། དགྲ་གཉེན་གཉིས་སོང་དོགས་འདྲི་མཛད་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གཉིས་པ། མདོ་སྨད་ལ་བཞུགས་ནས་རྟེན་འབྲེལ་འགྲིག་སོང་། རྟ་ནོར་ལུག་གི་ཡང་རྟེན་འཁོར་སོང་། གདོང་ནས་ཉན་སོང་སྐོར་བྲོ་འཁྲབ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། རྨ་འབྲི་རྫ་ཡི་ཆུ་ཆེན་བཟང་སོང་། ལུས་ངག་ཡིད་གསུམ་ཡིད་སྤྲོ་བདེ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འགྲོ་བ་ཀུན་གྱི་དད་པའི་སྨོན་ལམ། ཅི་བསམ་ལྷུན་གྱིས་གྲུབ་པའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་གཉིས་པ། མདོ་སྨད་ལ་བཞུགས་ནས་རྟེན་འབྲེལ་འགྲིག་སོང་། ལོངས་སྤྱོད་ནོར་དབང་རྫོགས་ཡང་གི་སྨོན་ལམ། ཞི་བདེ་ལོངས་སྤྱོད་འབྱུང་བའི་བཀྲ་ཤིས། སྐྱོང་རྒྱུ་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། ཁྱབ་འཇུག་རྟག་ཏུ་འཛོམས་པའི་སྨོན་ལམ། ཚེ་དང་བསོད་ནམས་འཕེལ་བའི་བཀྲ་ཤིས། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱེ་ས་སྐྱེ་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱེ་ས་སྐྱེ་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ཁ་བའི་ལྗོངས་ལ་སྐྱེ་ས་སྐྱེ་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ།